ད་དེ་བུན་དེས་རཱད་ད་དེ་བེ་ནར་རེད། སྐད་གྲགས་ཆེན་པོ་ཅིག་ཡོད། ད་དེ་རིང་ང་ཚོ་རྒྱ་གར་ཁ་ལག་ཟ་ག་སླེབས་ཡིན་པ། རྒྱ་གར་ཁ་ལག་རྒྱགས་ཚད་ཟ། སྤུན་ཀྱག་མཉམ་དུ་ཁ་ལག་ཟ། ད་དགོང་དག་འདིར་མར་གོམ་པ་རྒྱབ་སླེབས་ཡིན། འདི་ཆུ་དང་འདི་ཚོ་ཀིམ་ཉག་གོ་ཞུ་འདུག་ར། འདི་ས་ཆ་འདི་ནས་འགྲོ་འདི་སྤུན་ཀྱག་ཚང་མ་དེ་དེ་འདི་སྤུན་ཀྱག་ཚང་མ་དེ་དོ། ཨོ་དེ་དེ་བུན་དེས་རཱད་ལ་ལྟད་མོ་ལྟ་དུས་སྐྱིད་པོ་བྱེད་དེ་དེ་སོབ་སོབ་བྱེད་དེ་ཀིམ་ཉག་གོ་འདུག་བུན་དེས་རཱད། ཝའོ་ས་ཆ་དེ་ཀིམ་ཉག་གོ་འདུག་མི་ཚོ་ཤེས་རོགས་ཐབས་སིན་ཡག་པོ་འདུག་སིན་དཔེ་ཡག་པོ་འདུག་བུན་དེས་རཱད་དེ་ཚོ་ཀིམ་ཉག་གོ་འདུག་ཨ་ད་འདི་ལི་དེ་ར་བན་དེ་བུན་དེས་རཱད་སྐད་གྲགས་ཆེན་པོ་ཙ་ལེ་དེ་ད་དེ། འདི་ར་སྟེ་ད་སྐད་གྲགས་ཆེན་པོ་འདི་རེད། ཁང་པ་ཐོག་ཁ་ཆེན་པོ་དང་། ད་དེ་སུད་སི་ནས་སྐད་གྲགས་ཆེ་ཤོས་འདི་རེད། བུན་དེས་རཱད་དེ་རིང་འདི་ལས་དེ་ཡོད་དེ། ད་དགོང་དག་ཆ་རང་འདི་མ་འཆམ་ལས་ར། འདི་ས་ཆ་འདི་སིན་འདི་ཚོ་དཔེ་ཡག་པོ་འདུག་ར། སིན་འདི་ཚོ་མེད་ཚིལ་དེ་ཀིམ་ཉག་གོ་དང་ད་ད་སིན་འདི་ཚོ་བ་ལོག་ཚོ་མ་རེད་མཐོང་དང་། ད་འདི་རི་མ་གོམ་པ་རྒྱག་ལས་དེ་རྒྱ་གར་ཁ་ལག་ཟ་ཡིན་ར། རྒྱ་གར་ཁ་ལག་དེ་ཨིན་ཌི་ཡ་ཁ་རེད། ད་འདི་ལ་རུ་ཏི་ལ། རུ་ཏི་མ་ར་ཁ་རེད། ད་འདི་ཨིན་ཌི་ཡ་ཁ་ལག་རྒྱ་གར་ཁ་ལག་ཟ་ལས་པ། འདི་ཁ་ལག་ཚང་མ་ཟ་ཚར། ད་འདི་རི་མ་འཁྱམ་ནས་འགྲོ་གི་དགོང་དག་ཆགས་སོང་ར། དེ་ནས་ད་རིང་གནམ་གཤིས་དཔེ་སྐྱིད་པོ་འདུག་ཚེས་གྲངས་འདི་ཚོ་གནམ་གཤིས་ཡག་པོ་འདུག་ར། གནམ་གཤིས་ཚེས་གྲངས་ཏག་ཏག་འདུག་རེད་ཤག་ད། ད་འདི་ཁང་པ་དེ་སྐད་གྲགས་ཆེན་པོ་རེད་ཟེར། ཧའུ་སི་རཱད་རེད་ཟེར་ནས་བུན་དེས་རཱད་ཟེར། ཝའོ། ད་ད། ད་ཁོ་ཚང་མ་འགྲོ་དེ་བཞག་པ་སངས་དེ་ཚང་མ་འདིར་མ་ཚེ་བྱ་ར། ད་དེ་འདྲའི་འདྲ་བོ་དེ་ཁང་པ་དེ་ཚོ་ཡ། དགོང་དག་ཆགས་ན་ཀིམ་ཉག་གོ་དེ་ད་སིན་དེ་ཚོ་ཡ། ཝའོ་སིན་དེ་ཀིམ་ཉག་གོ་འདུག་ད་ད་ཚང་མ་སིན་ཡག་པོ་དེ། ད་རོགས་པ་དེ་འདིར་མ་འགྲོ་དེ་ད་ང་ཚོ་ཡ། སིན་ད་ད། ད་འདིར་མ་འགྲོ་ར་བན་གྱི་སིན་ཡག་པོ་མཐོང་རེད་ཞེས་སིན་དཔེ་གི་འདི་ཆོག་རོགས། ཚང་མ་ཟིག་གེ་ཟིག་རེད་ཤག་ད། ཨོ་ད་དེ་ད་བན་གྱི་རྒྱལ་ས་དེ་མཚན་ལ་འདི་འདྲའི་འདྲ་བོ་ཞིག་མཐོང་གི་འདུག་ད། ད་བན་རྒྱལ་ས་སྐད་གྲགས་ཆེན་པོ་དེ་གློག་པར་ཁྲ་ཆིབ་པི་རེད་འདུག་ད་ད་དགོང་དག་མཚན་ལ། ད་དེ་རིང་དེ་བན་གྱི་མཐོ་ཤོས་དེ་གང་ལས་དེ་ཡ་ད་བུན་དེས་རཱད་ཀྱི་དེ་ནི་མ་བི་ཌིའོ་འདྲ་བོ་ཞིག་དེ། མཚན་གྱི་ད་ཡུལ་ལྗོངས་འདི་འདྲའི་འདྲ་བོ་ཞིག་རེད་ཤག་ཡུལ་ལྗོངས་འདི་ཡག་པོ་འདུག་ར། མི་འདི་ཚོ་མང་པོ་སླེབས་ཤག་ད་ལྟ་མི་དཔེ་མང་པོ་སླེབས་ཤག་གློག་འདི་ཚོ་ད་ད། ཕར་ཕ་གི་ཟམ་པ་དང་ང་ཚོ་མོ་ཊ་འདི་མར་རྒྱབ་ལོགས་དེ་བཞག་ཡིན་པ། མོ་ཊ་འདིར་མར་བཞག་ནི་རྒྱ་གར་ཁ་ལག་ཟ་ཡིན་ར། རྒྱ་གར་ཁ་ལག་རྒྱགས་ཚད་ཟ། རྒྱ་གར་ཁ་ལག་ཟ་ག་ནས་ག་ཡིན་ཟེར་ན་གྲོད་ཁོག་འབུད་གི་འདུག་རྒྱ་གར་ཁ་ལག་འདི་འདིར་བྱས་ཡ་ཅི་ཀིན་ཀ་རི་འདི་ཚང་མ་མངར་མོ་རེད་ཤག་ད་མངར་མོ་འདི་ཞིམ་པོ་ཞེ་དྲག་མི་འདུག་ཡིན་ན་ཁ་ལག་ཟ་ཚར་ཡིན། སྤུན་ཀྱག་དང་སྦྱིན་བདག་བྱེད་ཟེར་ཐུགས་རྗེ་གནང་ལབ་ཡིན། སྦྱིན་བདག་ཅིག་ཁ་ལག་ཞིམ་པོ་ཞིམ་པོ་ཟ་ཡིན། ད་འདིར་མ་བྱས་ག་རེ་ལྟ་གི་དེ་བྱེད་རོགས། བུན་དེས་རཱད་ཀྱི་ཁོར་ཡུག་ཞིག་བལྟས་བྱས་ན་ཁྱེད་རྣམ་པ་ཚང་མ་ཡང་སུད་སི་སླེབས་འདྲ་བོ་མཐོང་རོགས། ཨ་མ་གློག་ཡག་པོ་གཏོང་གི་ཁོང་ཚོ་ཚེ་ལ་འདི་འདྲས་ཡོད་ཡག་པོ་འདུག་ད་ཁ་ལག་རྒྱགས་ཚད་ཟ་གྲོད་ཁོག་ཚང་མ་སྦས་སོང་། ད་ནང་ལོག་འགྲོ་གི། ཨོ་ད་དེ་བུན་དེས་རཱད་ཀྱི་དཔེ་ཡག་པོ་བཟོས་ཤག་ཁོ་ཚོ་གཅིག་པུ་གཅིག་རྐྱང་ཡོད། ལྕགས་ཁ་ཅིག་དེ་ཟངས་འདྲ་བོ་རེད་ཤག་དེ་སྙིང་རྗེ་མོ་བཟོས་ཤག་ད་ད། མའི་གོཌ་ཡག་པོ་བཟོས་ཤག་སྙིང་རྗེ་མོ་བཟོས་ཤག་ལ་ཡིན། ད་དེ་གཅིག་པུ་གཅིག་རྐྱང་ལྕགས་ཡོད།